ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ནས་འཚམས་འདྲི་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལ་ལ་ཡ། ཟླ་བ་འདིའི་ཕྱི་ཚེས་19་ནས་28་བར་ལ་ཡ་ཉིན་གྲངས་དགུའི་རིང་ལ་ཡ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་ཚོགས་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་ཐུན་འདིའི་རིང་ལ་ཡ། ཨ་ནི་བགྲོ་གླེང་དང་དྲི་བ་དྲིས་ལན། གནད་དོན་གཙོ་གྲས་ག་རེ་ཕེབས་ཡོད་པའི་ཐད་ལ་ཡ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ཡ་བཅར་འདྲི་ཞུ་གི་ཡོད། ཚོགས་གཙོ་མཆོག་ནས་ང་ཚོ་ད་རིང་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཡོངས་གྲགས་ལ་ཡ་ད་རེས་སྤྱི་ཟླ་9་པའི་གྲོས་ཚོགས་འདི་ལ་ཡ་ད་ལས་བསྡོམས་གྲོས་ཚོགས་ཟེར་ནས་གསུང་སྲོལ་ཡོད་ནང་བཞིན་གྱི་དུས་ཡུན་འདིའི་རིང་ལ་ཡ་རྐང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཨ་ནི་སྤྱི་ལོ་2016-17་ལོའི་གི་ལས་བསྡོམས་ཐོག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། དང་ཐོག་བཀའ་འདྲི་ཞུ་ཡས་དེ་ལ་ཡ་ཚོགས་གཙོ་མཆོག་ནས་སྤྱི་ཡོངས་ནས་ད་ཅིག་ད་ལྟའི་གྲོས་ཚོགས་ག་འདྲ་བྱུང་ཡོད་པ་དགོངས་ཀྱི་ཡོད་ན། ལགས་རེད། ད་ང་ཚོ་འདི་སྐབས་16་པའི་གྲོས་ཚོགས་ཚོགས་དུས་བཞི་པ་ཆགས་ཡོད་རེད་ལ། ད་ལས་ཉིན་དགུ་འདྲ་བོ་ཅིག་ལས་ཉིན་དགུ་ཡི་རིང་ལ་ད་གཙོ་བོ་དེ་ང་ཚོ་དུས་ཚོད་མང་བ་དེ་ད་ལྷན་ཁང་ཁག་གི་ད་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་ཁག་གི་ལས་བསྡོམས་ཀྱི་ཐོག་ལ་གཙོ་བོ་བགྲོ་གླེང་དང་ཨ་ནི་གོ་བསྡུར་བྱེད་ཡ། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཨ་ནི་འབྲེལ་ཡོད་བཀའ་བློན་གྱི་ཐོག་ནས་འོ་གསལ་བཤད་ལན་འདེབས་གནང་ཡ་འབྱོར་བ་དེ་འདྲའི་གི་ཐོག་ནས་དུས་ཚོད་མང་བ་བཏང་ཡ་རེད། ད་ག་འདྲ་ཕྱོགས་བསྡོམས་འདྲ་བོ་བྱས་པ་ཡིན་ན་ང་ཚོ་ད་གྲོས་ཚོགས་ཚོགས་དུས་བཞི་པ་དེ་སྤྱི་ཡོངས་ཀྱི་ཐོག་ནས་ད་ཡག་ཐག་ཆོད་འདྲ་བོ་ཅིག་བྱུང་སོང་བསམ་གྱི་འདུག་དེ་ཡིན་དུས་ཁོ་གནད་དོན་གསལ་པོ་བཟོ་དགོས་ཡ་དང་ཨ་ནི་ང་ཚོ་ཅིག་ཐོག་མར་འཆར་གཞི་གཞིར་བཟུང་གི་ཐོག་ནས་ཡིག་ཆ་འཁུར་ཡ་དེ་ཚོ་ཚང་མ་ད་ཅིག་སྤྱི་མོས་དང་མང་མོས་དང་ད་ག་འདྲ་ཐག་ཆོད་པོ་འདྲ་བོ་ཅིག་དེ་འདྲའི་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ་གྱི་ཡོད། ལགས་སོ། ཕྱི་ལོ་2010་ནས་བྱས་བོད་རྒྱ་འབྲེལ་མོལ་དེ་མ་བྱུང་བར་ལྷག་བསྡད་ཡོད་རེད། བོད་རྒྱ་འབྲེལ་མོལ་བསྐྱར་གསོ་ལ་སོགས་པའི་གི་ད་ཆབ་སྲིད་རྩ་དོན་ལ་སྨན་པའི་གི་ཆབ་སྲིད་ཐོག་ལ་ཡ་ད་ལྟའི་གྲོས་ཚོགས་འདིའི་ཐོག་ལ་ཡ་ད་ཅིག་རྣམ་པ་ཚོ་བཀའ་བསྡུར་གཙོ་བོ་ག་རེ་བྱུང་ཡོད་རེད། འཛིན་སྐྱོང་གི་ལན་འདེབས་ཐོག་ལ་ཡ་ད་སྡོམ་རྩིས་ཤིག་གནང་བ་ཡིན་ན་ཚོགས་གཙོ་མཆོག་གིས་ག་འདྲ་སེ་གནང་གི་ཡོད་ན། འདི་དེ་རེད། ད་གཙོ་བོ་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཟེར་གྲོས་ཆོད་ཅིག་འཁུར་ཡོད་རེད། གྲོས་ཆོད་དོན་ཚན་བདུན་འདྲ་བོ་ཅིག་རེད། ད་དོན་ཚན་གཅིག་དེ་ང་ཚོ་གཙོ་བོ་ད་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཨ་ནི་མུ་མཐུད་ནས་རྒྱ་ནག་གཞུང་གི་ཐོག་ནས་ག་ལབ་དགོས་རེད། གུ་ཡངས་པའི་སྲིད་བྱུས་ཟིན་པའི་ཐོག་ནས་འབྲེལ་ལམ་དེ་མཐུད་ཐུབ་དགོས་ཡ་གལ་ཆེན་པོ་རེད་ཟེར་ནས་གཙོ་བོ་ང་ཚོ་དེའི་ཐོག་ལ་གྲོས་ཆོད་གཅིག་བཞག་ཡོད་རེད། དེ་གཞིར་བཟུང་གི་ཐོག་ནས་ད་ང་ཚོ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ལྟ་བུ་མཚོན་པ་ཡིན་ན། ད་2010་ནས་ད་ལྟ་བར་དུ་གནས་སྟངས་ཅིག་རེད། ད་དེའི་རྗེས་ལ་ད་ང་ཚོ་ད་འདི་དུས་ཚོད་ལ་ཡིན་ན་འབྲེལ་མོལ་ཆད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ནས་ད་ཐད་ཀར་ད་ང་ཚོ་དེ་རང་གི་ཐོག་ལ་ང་ཚོ་བགྲོ་གླེང་ཟེར་ཡ་གང་བྱུང་ཡོད་མ་རེད། ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་སྡོམ་འདྲ་བོ་བརྒྱབ་པ་ཡིན་ན། ད་ང་ཚོ་ཀྱི་བོད་མིའི་སྒྲིག་འཛུགས་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། དེ་འདྲ་གི་ཐོག་ནས་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་འགྱུར་བ་མེད་པའི་ཐོག་ནས་ཀྱི་བོད་རྒྱ་འབྲེལ་མོལ་ཡོང་ཐུབ་པ་ལ་ང་ཚོ་ཀྱི་ཕྱོགས་ཡོངས་ནས་འབད་བརྩོན་འདྲ་བོ་བྱེད་དགོས་རེད། དེ་དང་མཉམ་དུ་ད་རྒྱ་ནག་གཞུང་གི་ཐོག་ནས་གོ་སྐབས་དེ་ཟིན་ཐུབ་དགོས་ཡ་གི་བརྡ་ལན་འདྲ་བོ་ཅིག་ང་ཚོ་གསལ་པོ་སྤྲད་ཡོད་རེད་བསམ་གྱི་ཡོད། ལགས་སེ། ད་ལྟའི་གྲོས་ཚོགས་ལས་ཡུན་འདིའི་ནང་ལ་ཡ་ད་དུས་ཚོད་མང་ཆེ་བ་དང་དྲི་བ་མང་པོ་ཅིག་ཕེབས་ཡ་གཅིག་འདི་ད་ལྟ་རྒྱ་གར་མི་སེར་ལག་དེབ་འདི་དང་ཨ་ནི་བུད་མེད་ཀྱི་ཉིན་མོ་འདི་དང་འབྲེལ་བའི་སྒང་ལ་ཡ་ཆགས་སོང་། ད་འཛིན་སྐྱོང་ནས་འདིའི་སྒང་ལ་ཡ་ལན་འདེབས་གསལ་བཤད་ཅིག་ཕེབས་སོང་ལ། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་རྣམ་པས་དགོངས་ཚུལ་ལྷུག་པོ་གསུངས་སོང་། ཚོགས་གཙོ་མཆོག་གིས་འདིའི་ཐོག་ལ་ཡ་གཟིགས་ཕྱོགས་ག་འདྲ་ཡིན་ན། ད་འདི་རེད། གཙོ་བོ་ད་བུད་མེད་ཉིན་མོ་ཟེར་ཡ་དེ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གཏན་འབེབས་ཐག་གཅོད་བྱས་བཞག་རྒྱུ་ཅིག་རེད། དེ་ཡིན་ད་ང་ཚོ་འདི་ད་དེ་སྔོན་གྱི་ལོ་ལ་ཨ་ནི་ང་ཚོ་འདི་བརྩི་སྲུང་བྱས་ཚར་བ། བུད་མེད་ཉིན་མོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་བྱས་ནས་ད་གང་ལྟར་བུད་མེད་ཉིན་མོ་བརྩི་སྲུང་བྱས་རེད། གསུམ་པའི་12་ལ་ད་ལོ་འདི་རང་ལ་རེད་བ། དེ་བྱས་ནས་གནང་ཡོད་རེད། ད་དེའི་ཐོག་ལ་ད་ང་ཚོ་བུད་མེད་དང་འབྲེལ་བ་ཡོད་རྒྱུ་ད་གཙོ་བོ་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཁོ་རང་ཚོ་སེམས་ཁུར་ཆེན་པོ་ཅིག་གནང་འདུག་གི་འདུག་ད་ང་ཚོ་གྲོས་ཚོགས་ལ་ཡང་སྙན་ཞུ་དེ་འདྲའི་བརྒྱབ་སོང་། ཨ་ནི་སྤྱི་འཐུས་སྒེར་སོ་སོ་ལ་ཡང་དེ་འདྲའི་གི་སྙན་ཞུ་སྤྲད་ཡ་དང་ཨ་ནི་ཐུག་ཡ་དེ་འདྲ་གནང་འདུག་བ། དེ་ཡིན་དུས་ད་དེ་ཚོ་སྤྲད་ད་ང་ཚོ་ད་འདི་གྲོས་ཚོགས་འདི་གཅིག་པུ་མ་རེད། གྲོས་ཚོགས་གསུམ་པའི་སྐབས་སུ་ད་བུད་མེད་ཀྱི་ཉིན་མོའི་ཐོག་ལ་གླེང་སློང་ཤུགས་ཆེན་པོ་བྱུང་བ་རེད། དེ་འདི་ཚོ་ད་ང་ཚོ་གཙོ་བོ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཐག་གཅོད་གཏན་འབེབས་དེ་ཚོ་ད་འགྱུར་བ་གཏོང་དགོས་ཀྱི་ཡོད་ན་འདྲ། གང་ལྟར་གནས་ཚུལ་དེ་ཞིབ་ཚགས་པོའི་ཐོག་ནས་གོ་བསྡུར་བྱས་ནས་ཁོ་ཕྱོགས་ཡོངས་ཀྱི་ཐོག་ནས་ཁོ་བསམ་ཚུལ་མ་ཡོང་བ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། འདི་ད་ང་མཐོང་ཚུལ་འདྲ་བ་དེ་འདྲས་ངས་ཚོགས་གཙོའི་གི་མཇུག་བསྡོམས་ཀྱི་གཏམ་བཤད་ནང་ལོགས་ལ་ཡང་དེ་ཞུས་ཡོད། ཨ་ནི་གནད་དོན་གཉིས་པ་དེ་ད་ང་ཚོ་རྒྱ་གར་གྱི་མི་སེར་ཞུ་ཕྱོགས་དེ་རེད། རྒྱ་གར་གྱི་མི་སེར་ཞུ་ཕྱོགས་དེ་རྩ་བའི་ད་ང་ཚོ་རྒྱ་གར་ཁོ་རང་ཚོ་གི་ཁྲིམས་ཀྱི་འོག་ལ་ ང་ཚོ་བོད་མི་སྔོན་མ་འབྱོར་ཡོད་མཁན་དེ་ཚོ་ལ་ཆ་རྐྱེན་ཅིག་ཡོད་ཡོད་རེད་ད། ཆ་རྐྱེན་དེ་ཁོ་རང་ཁྲིམས་ཀྱི་ཐོག་ནས་ཆ་རྐྱེན་ཅིག་སྤྲད་བཞག་རྒྱུ་རེད་མ་གཏོགས་དམིགས་བསལ་ང་ཚོ་ལ་བོད་པ་རང་གི་ཐོག་ནས་དེ་འདྲས་ཀྱི་ཆ་རྐྱེན་དེ་མ་རེད་བ། དེ་ཡིན་དུས་ད་ཆ་རྐྱེན་དེ་ལེན་དང་མ་ལེན་ཟེར་ཡ་དེ་སྒེར་སོ་སོ་གིས་ཐག་གཅོད་བྱས་ནས་འགྲོ་ཐུབ་དགོས་ཡ་དེ་གནས་སྟངས་ཆགས་བསྡད་རེད་བ། ཡིན་ན་ད་ལྟའི་དུས་ཚོད་ལ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་ད་ང་ཚོ་འབྲེལ་ཡོད་ཀྱི་རྒྱ་གར་དབུས་དང་ས་གནས་ཀྱི་ལས་ཁུངས་ཀྱི་ཐོག་ནས་དེའི་ཐོག་ལ་ཐུགས་སྣང་ཤུགས་ཆེན་པོ་ཅིག་གནང་གི་ཡོད་པ་གསལ་པོ་རེད། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ག་ལབ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདྲ་བོ་སྔོན་མ་ནས་ན་ཅིག་ལག་འཁྱེར་ཞུ་དགོས་རེད་ཟེར་ནས་སྐུལ་སློང་བྱེད་ཡ་དང་། ཨ་ནི་ཞུ་ཆོག་གི་མ་རེད་ཟེར་དགག་བྱ་བྱེད་ཡ་གི་ང་ཚོ་དེ་འདྲས་ཀྱི་སྲིད་བྱུས་མེད་པ་གསལ་པོ་ཞེ་དྲག་རེད། ད་ད་ལྟའི་དུས་ཚོད་འདྲ་ན་རྒྱ་གར་གྱི་ད་ལག་འཁྱེར་ལས་ཁུངས་ནས་དོན་ཚན་བཞི་ཞེས་པ་ཅིག་ཡོངས་ཁྱབ་བྱས་ནས་གསལ་བསྒྲགས་གནང་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡང་ང་ཚོ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲས་ཀྱི་ཐོག་ནས་ད་སོ་སོ་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ཨ་ནི་སོ་སོ་སྒེར་གྱི་ཁེ་ཕན་རེད། སྤྱི་ཚོགས་ཀྱི་གནས་སྟངས་ལ་བརྟེན་ནས་ད་སྒེར་སོ་སོ་ངོས་ནས་ཐག་གཅོད་བྱེད་ཡ་དེ་རེད་མ་གཏོགས་པའི་འདི་དམིགས་བསལ་གྱི་འདི་འགྲིག་གི་རེད་འགྲིག་གི་མ་རེད་ཟེར་ན་ངས་ཞུ་ཐུབ་ཀྱི་མ་རེད་བསམ་གྱི་ཡོད། ལགས་སོ། ལགས། ད་ལྟའི་གྲོས་ཚོགས་ཀྱི་ལས་རིམ་འདིའི་ནང་ལ་ཡང་མང་ཚོགས་ཀྱིས་དོ་སྣང་བྱེད་དང་ད་ཅིག་སེམས་འཚབ་ཀྱི་རང་བཞིན་གཅིག་འདི་ད་རིང་ཚོགས་གཙོ་མཆོག་གིས་མཇུག་བསྡོམས་གསུང་བཤད་ནང་ལ་ཡང་གསུངས་གནང་བ་རེད། སྤྱི་འཐུས་གཅིག་གི་བཀའ་མོལ་གནང་སྟངས་ལས་འཕྲོས་ནས་ཨ་ནི་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་ཆགས་པ་རེད། ཡིན་པ་ཡིན་ནའི་ད་ཚོགས་གཙོ་མཆོག་གིས་ད་རིང་དེའི་གྲོས་ཚོགས་ཀྱི་ལས་རིམ་ནས་ཕྱིར་འཐེན་གནང་བ་རེད་གསུང་ཡས་འདི་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མང་གཙོའི་འཕེལ་རིམ་ནང་ལ་ཡ་གནས་སྟངས་འདི་འདྲའི་གནས་ཚུལ་འདི་འདྲའི་ཡོང་ཡས་འདི་ཚོགས་གཙོ་སྐུ་སྒེར་ངོས་ནས་འདི་ག་འདྲ་ཅིག་ལ་ཡ་གཟིགས་ཡོད་ན། རྩ་བའི་འདི་རེད། ད་ང་ཚོ་དམངས་གཙོའི་གི་སྤྱི་ཚོགས་སྤྱིའི་ནང་ལོགས་ལ་འགྲོ་ཡོང་དུས། དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ད་གྲོས་ཚོགས་ཀྱི་འཐུས་མི་ཟེར་ཡ་དེ་དབང་ཆ་ཆེན་པོ་ཞེ་དྲག་རེད་ད། གཏམ་བཤད་གནང་ཡ་ལ་སུ་ལ་ཡིན་ན་སྐྱོན་འཛུགས་བྱེད་ཆོག་ཡ་དང་། ཨ་ནི་ཁོ་དེ་འདྲས་ཀྱི་ག་ལོ་རེད། གུ་ཡངས་པོ་ཞེ་དྲག་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ཡིན་ན་ད་ང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་དང་ད་དེ་ག་ནང་བཞིན་གྱི་ང་རང་ཚོ་དམངས་གཙོའི་གི་གཞུང་ལུགས་ལ་བལྟས་པ་ཡིན་ན། ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཡར་འཚར་ལོངས་བྱུང་བསྡད་ཡག་གི་གནས་ཚུལ་ཆགས་བསྡད་རེད། དེ་འདྲ་གི་ཐོག་ནས་ད་གྲོས་ཚོགས་ཀྱི་ད་ང་ཚོ་ལས་རིམ་གཅིག་དང་འབྲེལ་བའི་ཐོག་ནས་གང་ལྟར་གྲོས་ཚོགས་ཀྱི་ཚོགས་ཐེངས་གཅིག་ཚོགས་ཐུབ་ཡོད་མ་རེད། དེ་ནི་ད་བཀུར་འོས་སྤྱི་འཐུས་གཅིག་གི་གསུང་སྟངས་ཀྱི་ཐོག་ནས་ཚིག་ཇ་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ད་བཀུར་འོས་སྤྱི་འཐུས་གཞན་རྣམ་པ་ལ་ཐུགས་འཚབ་དེ་བྱུང་བ་རེད། ཐུགས་འཚབ་བྱུང་བ་གཞིར་བཟུང་གིས་ཨ་ནི་ཚོགས་གཙོ་ལ་ཡང་དེ་འདྲས་ཀྱི་སེམས་འཚབ་དེ་བྱུང་། དེ་འདྲས་ཀྱི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་ཁོ་རང་མཁྱེན་པ་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་ཡར་ཕོ་བྲང་ལ་རྩད་གཅོད་གནང་ཡ་དང་གནས་ཚུལ་དེ་ཚོ་དེ་ད་ང་ཚོ་གསལ་པོ་ཆགས་རེད་བ། དེ་འདྲ་ནི་ཁོ་རང་ངོས་ནས་ཡང་ཨ་ནི་ཚིག་ཇ་དེ་ཚོ་དེ་ཨ་ནི་ནོར་ཡོད་ན་ཁོ་ཚོ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་གྲོས་ཚོགས་ནང་ལོགས་ལ་ཕྱིར་འཐེན་བྱས་ཡོད་རེད། རྩ་བའི་འགྲོ་སྟངས་ཀྱི་ཐོག་ནས་ད་ཚིག་ཇ་ཁོ་རང་སྒེར་གྱི་ཕྱིར་འཐེན་བྱས་ཚར་ན་དེ་ཚོགས་གཙོས་དེའི་རྗེས་ལ་ཐག་གཅོད་བྱེད་མི་དགོས་པའི་གནས་སྟངས་འདྲ་ཆགས་བསྡད་རེད། ཡིན་ན་ད་ང་ཚོ་འདི་གལ་པོ་ཆེ་ལ་ནན་ཏན་ཟེར་བ་གི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་དང་འབྲེལ་བའི་ཐོག་ནས་ང་ཚོ་སྒྲིག་འཛུགས་དེ་ཆགས་བསྡད་རེད། ཁོང་ལ་ད་ཅིག་ཟུར་ཟ་གི་རྣམ་པ་དེ་འདྲའི་འདྲ་བོ་ཅིག་ཡོང་བ་ཡིན་ན་ད་ང་ཚོ་སུ་ཡིན་ན་ཡང་བཟོད་སྒོམ་བྱེད་མི་ཐུབ་པའི་གནས་སྟངས་ཆགས་བསྡད་དེ། ཨ་ནི་ང་ཚོ་ཚོགས་གཙོའི་ངོས་ནས་ད་དེ་དང་འབྲེལ་བ་ཡོད་ཆོག་གི་ཚིག་ཇ་ཚང་མ་གྲོས་ཚོགས་ཀྱི་དེབ་ཐེར་ནས་འཐེན་གྱི་ཡིན་ཟེར་ནས་ཐག་གཅོད་དེ་བྱེད་དགོས་ཐུག་གི་རེད། ད་ཐག་གཅོད་བྱས་པའི་རྗེས་ལ་ད་ང་ཚོ་མང་ཚོགས་ནང་ལོགས་ལ་ད་དེའི་ཐོག་ལ་ཅིག་བསམ་ཚུལ་དང་ཀུན་སློང་དང་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཡོང་ཆོག་གི་མ་རེད་ཟེར་ན་ང་ཚོ་མཐའ་གཅིག་ཏུ་དེ་ལ་དགག་བྱ་བྱེད་ཡ་དོ་གལ་ཡོད་མ་རེད་དེ། ད་མང་ཚོགས་ངོས་ནས་ད་དེ་ཚེ་ང་ཚོ་གཅིག་སྒྲིལ་གྱི་རྣམ་པ་བསྟན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་བ། གྲོས་ཚོགས་ཀྱི་ནང་ལོགས་ལ་མཚམས་རེ་གནས་ཚུལ་རིང་ཙམ་ཐུང་ཙམ་ཡོང་གི་ཡོད་རེད་དེ། དེ་ཚོ་དེ་སོ་སོ་གི་ཅིག་བསམ་ཤེས་དང་ཨ་ནི་དེ་ལ་ཞིབ་འཇུག་བྱས་ནས། ག་ཚང་རི་བོང་ཅལ་འདྲོགས་ཀྱི་རྣམ་པ་མ་ཡིན་པའི་ཐོག་ནས་ཞིབ་འཇུག་བྱས་ནས། སོ་སོའི་ངོས་ནས་ཅིག་ག་ལོ་རེད། གང་ལྟར་གཙང་མ་བཟོ་ཐུབ་ཡག་གི་ཅིག་འབད་བརྩོན་བྱེད་ཐུབ་དགོས་དེ་གལ་ཆེན་པོ་འདུག་མ་གཏོགས་ལམ་སང་ཡི་གེ་ན་གྲོས་ཚོགས་ནང་ཡོང་བ་དང་གནས་ཚུལ་དེ་ཅིག་གཏུབ་ནས་ཡར་མར་བཀྲམ་བསྡད་ཡ་དང་དེ་ལ་གནས་ཚུལ་ཆེད་མངགས་བཟོ་བསྡད་ཡ་འདྲ་བྱས་ན་དེ་ངས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ལྷག་པར་དུ་ད་དམངས་གཙོའི་འགྲོ་ལུགས་ཀྱི་ཐོག་ནས་གྲོས་ཚོགས་ཀྱིས་ཐག་གཅོད་བྱས་ཚར་བ་དེ་ལ་ཨ་ནི་མང་ཚོགས་ཡིན་ན་ཡང་དེ་ལ་གུས་བརྩི་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ལྷན་ཁང་ཁག་ནང་ལོགས་ནས་ཆོས་རིག་དང་ནང་སྲིད་ལ་ང་ཚོས་བལྟས་པ་ཡིན་ན། ད་རེས་གྲོས་ཚོགས་ལས་རིམ་འདིའི་ནང་ལ་ད་དཔེར་ན་ཡོངས་གླིང་སློབ་གྲྭ་འདི་གཅིག་རེད། ཨ་ནི་དེ་ནས་ནི་ད་ལྟ་གཞུང་བསྟེན་དྲག་ལས་སྐོར་དེ་རེད། གྲོས་ཚོགས་སྔ་མའི་སྐབས་ལ་ཡང་གཞུང་བསྟེན་དྲག་ལས་སྐོར་ལ་ཡང་གནས་ཚུལ་ཕེབས་པ་རེད། ཡོངས་གླིང་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་གྲོས་ཚོགས་སྔ་རྗེས་ནང་ལ་ཡང་ཨ་ནི་དེ་ག་རང་ཅིག་གླེང་སློང་ཡོང་བསྡད་ཀྱི་འདུག་དྲི་བ་དྲིས་ལན་ཡོང་བསྡད་ཀྱི་འདུག་མང་ཚོགས་ནང་ལོགས་ལ་ཡང་གསལ་ཁ་རྒྱུན་ཡོད་ས་མ་རེད། ད་ང་ཚོ་ལ་ཡ་སྐད་ཆ་དྲིས་པ་ད་འདི་ག་རེ་རེད་ག་རེ་རེད། མི་ཚང་མ་ལ་དེ་ག་རང་ཅིག་ཡང་ཡང་བཀའ་མོལ་ཞིག་སླེབས་བསྡད་ཡོད་ས་རེད། གནད་དོན་འདི་ཚོ་གཉིས་ལ་ཡ་ཐབས་ལམ་ག་རེ་ཡོད་རེད། ད་ཡང་ན་ནི་མ་འོངས་པ་མུ་མཐུད་ནས་གྲོས་ཚོགས་ནང་འདུག་སླེབས་བསྡད་ཀྱི་རེད། ཚོགས་གཙོ་མཆོག་ནས་འདི་ལ་ཡ་ཐབས་ལམ་ག་རེ་གཟིགས་ཡོད་ན། ད་ང་ཚོ་དེ་གཞུང་བསྟེན་གྱི་ད་ཆོས་སྐྱོང་གི་སྐོར་དེ་ཚོ་ཡིན་ན། ད་ ད་ངས་ཡོང་སའི་གྲོས་ཚོགས་ནང་ཡོང་དགོས་ཀྱི་མ་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། མཚམས་རེ་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཡོང་གི་འདུག་ད་དཔེར་ན་དེ་རིང་དེ་ཡོང་བ་དེ་ཡང་ད་གཞུང་བསྟེན་ང་ཚོ་སྐུ་རྟེན་ཁག་གི་མཚོན་དོན་དེ་ཚོ་བར་ཆད་ཤུགས་ཆེན་པོ་ཡོད་པ་བྱས། རིགས་གཅིག་ལ་མཐོན་པོ་བྱས། རིགས་གཅིག་ལ་ཉུང་ཉུང་འདྲ་བོ་ཅིག་གནས་སྟངས་ཆགས། དེ་འདྲས་ད་ལྟ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ནས་དྲི་བ་དྲིས་ནས། ཨ་ནི་ལན་འདེབས་རྒྱག་སྟངས་ཀྱི་ཐོག་ནས་རེད། ཨ་ནི་དེ་འདྲས་ནས་མར་འཕྲོས་རྒྱག་ཕྱོགས་ཀྱི་གནས་སྟངས་ཆགས་བསྡད་རེད། དེ་ཚོ་དེ་ད་ཡོང་སའི་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཡོང་མ་དགོས་པ་བཟོ་དགོས་དེ་འཛིན་སྐྱོང་གི་ལས་འགན་རེད་བསམ་གྱི་འདུག་དེ་ལོ་རྒྱུས་ཀྱི་གནད་དོན་དེ་ཁོ་ལོ་རྒྱུས་རང་རེད་མ་གཏོགས་དེ་ལ་ང་ཚོ་གིས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་བ། ཡིན་ན་ད་ང་ཚོ་ལྷ་སྲུང་ཁག་རེད། ལྷག་པར་དུ་གནས་ཆུང་ཆོས་རྒྱལ་ཆེན་པོ་འདྲ་ཡིན་ན། ད་ཁོ་སློབ་དཔོན་ཐུགས་རྗེ་ཆེན་དུ་དམིགས་བསལ་གྱི་བཀའ་བསྒོ་དམ་ཚིག་གི་འབྲེལ་བ་ཡོད་པ་བྱས། ཨ་ནི་དེ་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་ད་ཐུགས་སྣང་གནང་ས་དེ་ཆགས་བསྡད་དུས། ཁོ་ཡེ་ཤེས་སེམས་དཔའ་རང་ལ་དངོས་གནས་ཀྱི་བསླུ་བ་མེད་པ་གསལ་པོ་རེད། ད་དེའི་ཐོག་ནས་ང་ཚོ་བོད་བསྟན་སྲིད་ལ་གྲོགས་དང་འཕྲིན་ལས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་སྐུ་རྟེན་ཁོ་རིམ་པས་རིམ་པས་འགྱུར་བ་འགྲོ་ཡ་ཡོད་རེད། དེ་ལས་ཁོ་ཡག་སྡུག་གི་ཐ་སྙད་ཟེར་གྱི་ཞུ་ཤེས་ཡ་ཡོད་མ་རེད་བ། དེ་ཚོ་དེ་ད་ངས་མ་འོངས་པའི་གྲོས་ཚོགས་ནང་ལོགས་ལ་ཡོང་སྲིད་ཡོང་གི་མ་རེད་བསམ་གྱི་འདུག་ད་ཡོང་བསྡད་ཡ་དེ་ང་ཚོ་བྱེད་སྟངས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་གནང་སྟངས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་འདི་དཔེར་ན་ང་ད་སྤྱི་འཐུས་གྲོས་ཚོགས་སྐབས་14ནང་ལོགས་ལ་ང་སླེབས་རེད་བ། སྐབས་14ནང་ལོགས་ལ་ད་ང་ཚོ་གཞུང་བསྟེན་གྱི་ད་ཆོས་སྐྱོང་ཁག་དེ་ཚོ་ལ་བགྲོ་གླེང་ཞེ་དྲག་ཤུགས་ཆེན་པོ་སླེབས་རེད། ཕལ་ཆེར་གསུང་སྟངས་རེད་མ་གཏོགས་པའི་དེ་དུས་ཤུགས་ཆེ་བ་མིན་ན་ཤུགས་ཆུང་བ་ཡོད་མ་རེད། དེ་དུས་ངས་ཆ་ཤས་མང་པོ་ལེན་ནས་བཤད་མྱོང་། དེ་འདྲ་གི་ཐོག་ནས་ད་ང་ཚོ་དེང་སང་གི་དུས་ཚོད་ལ་ད་སྤྱི་ཚོགས་དྲ་རྒྱ་ཤུགས་ཆེ་བ་དང་གནས་སྟངས་དེ་འདྲ་ཆགས་བསྡད་དེ་ཁོ་ཞེ་པོ་ཅིག་ཚབས་ཆེན་པོ་འདྲ་བོ་དང་གནས་ཚུལ་དེ་འདྲ་བཟོ་རྒྱག་གི་འདུག་བ། དེ་ཚོ་དེ་ངས་མ་འོངས་པ་དེ་འདྲ་ཡོང་སའི་གླེང་སློང་ཡོང་གི་མ་རེད་བསམ་གི་འདུག་གནས་ཆུང་གི་ད་ང་ཚོ་ད་ལྟ་གྲོས་ཚོགས་ཀྱི་ལས་རིམ་འབྲེལ་བའི་ཐོག་ནས་ད་བཀའ་མོལ་བྱུང་སོང་བ། དེ་ཚོ་རེད་དེ། ད་ཡོངས་གླིང་སློབ་གྲྭ་སྐོར་དེ་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བསྐྱར་བསྒྲགས་བཏང་ཡ་རེད། བསྐྱར་བསྒྲགས་བཏང་བ་གསལ་པོ་ཞེ་དྲག་རེད། ནས་དེ་ག་ནང་བཞིན་གྱི་ཡུལ་ཁྲིམས་ལ་གཏུགས་ནས་ཐག་གཅོད་གནང་ཡ་རེད། དེ་ལྟ་ཡིན་དུས་ད་དེ་མཇུག་བྱུང་ཡ་དེ་གཙོ་བོ་དེ་ད་ཁྲིམས་ཞིབ་ཁང་ཁོ་རང་གི་དམིགས་བསལ་གྱི་ལས་འགན་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ད་འབྲེལ་ཡོད་ཀྱི་ཐོག་ནས་དེ་ལ་ཅིག་བསམ་ཤེས་འདྲ་བྱས་ནས་ཁོ་ཐག་གཅོད་དེ་ངོས་ལེན་བྱེད་ཐུབ་ན་ནི་ཡག་ཤོས་དེ་ཆགས་བསྡད་རེད། དེ་འདྲའི་བྱུང་བ་ཡིན་ན་ནི་ཁོ་མུ་མཐུད་ནས་གླེང་སློང་ཡོང་དགོས་མ་རེད། སྤྱི་ཚོགས་ལ་ཡང་ད་མཚན་ཤས་ཡོང་སྲིད་ཡོང་སྲིད་དེ་འདྲ་ཡོང་དགོས་ཆགས་དགོས་མ་རེད་བ། དེ་ཡིན་དུས་ཁོ་དེ་འདྲའི་གི་ཐོག་ནས་ད་ཁོ་ཁ་གསལ་པོ་ད་ཡོང་ཡ་ལ་ད་འབྲེལ་ཡོད་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་འབྲེལ་ཡོད་ཀྱི་ཐོག་ནས་ཡོང་ཡ་རེད་མ་གཏོགས་འདི་ངས་འདི་ད་མ་འོངས་པ་ཡོང་གི་མ་རེད་ཟེར་ནས་ཐག་ཆོད་པའི་ཐོག་ནས་སྐད་ཞུ་ཚད་ཐུབ་ཡ་མི་འདུག་ལགས་སོ། ད་ལྟའི་གྲོས་ཚོགས་འདིའི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་ཚང་མ་ལོག་གིས་ད་སྤྱི་འཐུས་རྣམ་པས་ཀྱི་སོ་སོའི་ས་གནས་མང་ཚོགས་ཀྱི་བདེ་སྡུག་གསོལ་ལྕོག་སྟེང་ལ་ཡ་བཞག་གནང་བ་རེད། དེ་ནས་ནི་འཛིན་སྐྱོང་ནས་འདི་ལ་ཡ་ལན་འདེབས་གསལ་བཤད་ཕེབས་པ་རེད། ཡང་གནད་དོན་ཁག་ཅིག་ད་ལྟ་ད་ལྟའི་གྲོས་ཚོགས་འདི་ནས་ཐག་མ་ཆོད་པ་བྱས་ད་མཇུག་སྣོན་གནང་དགོས་པའི་མཇུག་སྐྱོང་གནང་དགོས་པའི་འདི་གས་འདི་ད་སང་ཉིན་ནས་ལས་རིམ་ག་འདྲས་སེ་འགྲོ་གི་རེད། འདི་ང་ཚོ་མང་ཚོགས་ལ་ཡ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་འདི་རེད། མཇུག་སྐྱོང་གནང་དགོས་ཡ་གི་གནས་སྟངས་རེད། ད་ང་ཚོ་ད་ལྟ་གཙོ་བོ་ལས་བསྡོམས་ཀྱི་གྲོས་ཚོགས་རེད་བ། ལས་བསྡོམས་ཀྱི་གྲོས་ཚོགས་ནང་ལོགས་ལ་ད་འཛིན་སྐྱོང་གིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཤག་ཕྱག་ལས་གནང་ཕྱོགས་དེ་ཚོ་ཁོ་ཚགས་ཚུད་པོ་བྱུང་འདུག་མི་འདུག་ད་མ་འོངས་པའི་ཕྱག་ལས་གནང་ཡ་ལ་ཁོ་ཐུགས་ཕན་གསོས་ཡ་གི་བསམ་འཆར་ག་རེ་ཕུལ་ཡ་འདུག་དེ་ཚོ་འདྲི་ཕུལ། ཨ་ནི་དེའི་ཐོག་ནས་དོགས་འདྲི་འདྲ་བོ་དང་དེ་འདྲས་བྱས་ན་ཁོ་གསལ་བཤད་ལན་འདེབས་གནང་དགོས་དེ་འདྲའི་གནས་སྟངས་ཅིག་རེད་བ། དེ་འདི་གཙོ་བོ་ད་ལྷན་ཁང་ཁག་གི་ཐོག་ནས་ད་འདི་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་གཞི་དང་འབྲེལ་བ་ཆགས་ཕྱོགས། དེ་ག་ནང་བཞིན་གྱི་གནམ་གྱི་ལས་དོན་དང་འབྲེལ་བ་ཆགས་ཕྱོགས་དེ་ཚོ་རེད། གླེང་སློང་ཡོང་བསྡད་ཡ་དེ་ཚོ་ད་འབྲེལ་ཡོད་ལྷན་ཁང་བཀའ་བློན་ལས་ཁུངས་སོ་སོ་རེད། བཀའ་ཤག་རེད། དེ་ཚོ་ལ་གོ་བསྡུར་བྱས་ནས་མཇུག་སྐྱོང་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ག་རེ་ཟེར་ན་ད་མུ་མཐུད་ནས་དེ་ཡོང་སྲིད་ཡོང་སྲིད་གྲོས་ཚོགས་ནང་གླེང་སློང་ཡོང་བསྡད་ན་ཨ་ནི་ཁོ་གནས་སྟངས་དེ་ཕྱོགས་གཅིག་ནས་འབྲེལ་ཡོད་ཀྱི་འགན་མ་འཁུར་བ་ཟེར་ན་མི་འདུག་གང་ལྟར་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་ཁོ་དོན་དུ་ལྡན་པ་ཅིག་ཡོང་མ་ཐུབ་ཡི་གི་ཉེན་ཁ་ལྷག་གི་ཡོད་རེད་བ། དེ་འདི་ཚོ་དེ་གཙོ་བོ་འཛིན་སྐྱོང་གི་ཐོག་ནས་མཇུག་སྐྱོང་གནང་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ག་ནང་གི་ད་ལྟ་མང་གཙོ་ད་ང་ཚོ་མང་གཙོ་རྩིས་རིག་ཚོགས་ཆུང་སྐབས་བརྒྱད་པའི་གི་སྙན་ཐོ་དེ་སླེབས་བསྡད་རེད། སྙན་ཐོ་སླེབས་ནས་གྲོས་ཚོགས་ཚར་བ་ནས་བཟུང་སྟེ་ཨ་ནི་ཕར་འཛིན་སྐྱོང་བཀའ་ཤག་ལ་བཏང་། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཟླ་བ་6་རིང་ལ་དེ་ལ་ཞིབ་འཇུག་བྱས། ཨ་ནི་ཞིབ་འཇུག་བྱས་པའི་གི་རྗེས་ཀྱི་སྙན་ཐོ་དེ་ཚུར་རྒྱུན་ལས་ལ་སླེབས། ཨ་ནི་རྒྱུན་ལས་ཀྱི་ཐོག་ནས་མང་གཙོ་རྩིས་རིག་ཚོགས་ཆུང་སྐབས་དགུ་པ་ལ་ཕར་བཏང་ཡ་དེ་འདྲས་ཀྱི་ཐོག་ནས་ད་མུ་མཐུད་ནས་མཇུག་སྐྱོང་བྱེད་འགྲོ་གི་ཡོད་རེད། ལགས། དེ་ནས་ཚོགས་གཙོ་མཆོག་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟའི་གྲོས་ཚོགས་ད་ལས་བསྡོམས་ལས་མ་ཡིན་པའི་ཡང་གཅིག་གི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ད་དགའ་ལྡན་ཁྲི་ཐོག་103་པ་རིན་པོ་ཆེ་མཆོག་དང་དེ་བཞིན་གྱི་ཨ་ནི་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་ཞིང་གཤེགས་དགོངས་པ་རྫོགས་པ་ལ་སོགས་པའི་གི་ད་དོན་ཚན་ལྔ་ད་ དོན་ཚན་ལྔ་ཅན་ཅིག་ད་མྱ་ངན་གོ་སྒྲིག་བྱེད་གནང་ཕེབས་ཡོད་རེད་ལ། བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་གི་ཨ་ནི་དོན་ཚན་བདུན་ཅན་ཅིག་གི་ཐོག་ལ་ཡ་བཞག་གནང་བ་རེད། འདི་མ་ཡིན་པའི་གི་ད་ཡང་ཅིག་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཕེབས་སོང་། ད་ལྟ་མང་ཚོགས་རྩིས་ཁྲ་ཚོགས་ཆུང་གོང་ལ་ཡ་སྐབས་བརྒྱད་པའི་སྐོར་ལ་ཡ་གསུངས་གནང་བ་རེད། ལས་རིམ་གཞན་འདི་ཚོ་གཉིས་སྒང་ལ་ཡང་ཅིག་ཐུང་ཐུང་ཅིག་གསུང་རོགས་གནང་ཞུ་གི་ཡིན། ག་རེ་བྱུང་བ་རེད་ད་ལྟའི་གྲོས་ཚོགས་ཐོག་ལ་ཡ། ད་ལྟ་ང་ཚོ་མྱ་ངན་གུས་འདུད་གྲོས་འཆར། མ་རེད། ཁྲིམས་སྒྲིག་བསྐྱར་བཅོས་འདི་དང་འདི་ཨ་ནི་དེ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་སྐོར་ལ་ཡ། རེད། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་རྩ་བའི་གྲོས་ཚོགས་ཀྱི་ལས་རིམ་བསྐྱངས་ཡོང་དུས་དཔེར་ན་དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ། ནི་གྲོས་ཆོད་གྲོས་འཆར་ཟེར་ནས་དེ་འདྲའི་མང་པོ་ཅིག་ཡོང་དགོས་ཀྱི་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་གོང་དུ་གསུངས་སོང་རེད། རྩ་བའི་ང་ཚོ་གྲོས་ཚོགས་ཀྱི་ལས་ཉིན་དང་པོ་ནང་ལོགས་ལ་ད་མྱ་ངན་གུས་འདུད་ཀྱི་གྲོས་ཆོད་ལྔ་བསྣམས་ཡོད་རེད། ད་གཉིས་དེ་ད་བཀའ་ཤག་གི་དགའ་ལྡན་ཁྲི་རིན་པོ་ཆེ་དང་ནི་དེ་ག་ནང་བཞིན་གྱི་ཁྲི་ཐོག་103པ་དང་ནི་དེ་ག་ནང་བཞིན་གྱི་སྨན་རིའི་ཁྲི་འཛིན་རིན་པོ་ཆེ་ཁོང་རྣམ་པ་གཉིས་ལ་ནི་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་ཡ་དང་ནི་དེ་ག་ནང་བཞིན་གྱི་ད་རང་ལུས་མེར་སྲེག་བཏང་མཁན་དང་དེ་ག་ནང་བཞིན་ང་ཚོ་སྤྱི་ཟུར་ཚེ་རིང་སྒྲོལ་མ་ལགས་དེའི་ཆེད་དུ་མྱ་ངན་གུས་འདུད་གྲོས་ཆོད་ལྔ་འདྲ་བོ་ཆགས་བསྡད་རེད། ནི་དེ་ག་ནང་བཞིན་ད་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་དེ་ད་ད་ལྟ་ང་ཚོ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། ད་དཔེར་ན་ས་ཁོངས་ང་ཚོ་ལས་བྱེད་བགྲེས་ཤག་གི་སྒྲིག་གཞི་བསྐྱར་བཅོས་ཅིག་ཡོད་རེད། དེ་ག་ནང་བཞིན་ལས་བྱེད་རྣམ་པ་གཟེངས་ཐོན་གཟེངས་རྟགས་ཀྱི་སྒྲིག་གཞི་བསྐྱར་བཅོས་ཅིག་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་གསོ་རིག་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་ཅིག་གནང་ཡོད་རེད། དེ་ཚོ་དེ་ད་ང་ཚོ་བསྐྱར་བཅོས་དེ་ཚོ་རྩ་བའི་འདེམས་ལྷན་གྱི་སྒྲིག་གཞི་ཐོག་འབྲེལ་བའི་ཐོག་ནས་བསྐྱར་བཅོས་ཅིག་གནང་ཡོད་རེད། དེ་མ་ཟ་རེད། དེ་ཐོན་ཐུབ་ཡོད་མ་རེད། གཞན་པ་དེ་ཚོ་ད་ང་ཚོ་ལས་བྱེད་བགྲེས་ཁང་དང་བགྲེས་ཤག་གི་ད་ལྟ་སྒྲིག་གཞི་ཅིག་ཡོད་རེད། ལས་དེ་ཚོ་དེ་ད་མང་མོས་ཀྱི་ཐོག་ནས་ཐོན་རེད་བ། གཞན་པ་གཉིས་དེ་སྤྱི་མོས་ཀྱི་ཐོག་ནས་ཐོན་པ་རེད། དེ་འདི་ད་ང་ཚོ་ཁྲིམས་གཏན་འབེབས་བྱེད་ཐུབ་ཡོད་རེད། དེ་ག་ནང་བཞིན་མང་ཚོགས་རྩིས་ཁྲའི་ཚོགས་ཆུང་ད་སྐབས་བརྒྱད་པ་ད་རིང་ངས་གོང་དུ་ཞུས་ཡིན་དྲན་སོང་། གཙོ་བོ་ད་ང་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་དེ་གཞི་ཟིན་ས་དེ་རྩིས་ཞིབ་ལས་ཁུངས་ཀྱི་སྙན་ཐོ་ལས་ཟིན་གྱི་ཡོད་རེད། རྩིས་ཞིབ་ལས་ཁུངས་ཀྱི་ད་ཐོག་ནས་དབུས་དང་ས་གནས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་རེད། ད་རང་སྐྱོང་སྡེ་ཚན་རིགས་གཅིག་ཡོང་གི་ཡོད་རེད། དེ་ཚོ་གི་རྩིས་ལ་ཞིབ་འཇུག་བྱས། ད་དེ་ལ་སྐྱོན་གནད་རིགས་དེ་ཡོད་ན་སྙན་ཐོ་ནང་བསྟན་ཡོང་གི་ཡོད་རེད། ད་ང་ཚོ་སྙན་ཐོ་དེ་ང་ཚོ་ལ་ཚུར་བཏང་ཡོང་གི་ཡོད་རེད། དེ་ལ་ང་ཚོ་ཞིབ་འཇུག་བྱེད་ཡ་གི་གཙོ་བོ་ད་ང་ཚོ་གྲོས་ཚོགས་ནང་གྲོས་ཆོད་ཁུར་ནས་ཨ་ནི་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཟེར་ཏེ་དེ་བཙུགས་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པ་བར་དུ་སླེབས་བསྡད་རེད། ད་སྔོན་མ་འདྲ་ན་དེ་དེབ་དེ་ཚོ་མཐུག་པོ་བྱས་ནང་ལོགས་ལ་རྩིས་རྙོག་དེ་ཚོ་ན་ཤུགས་ཆེན་པོ་འདྲ་གང་ལ་གང་འཚམ་ཡོད་རེད། ད་འདི་དུས་ཚོད་འདྲ་ཡིན་ན་དེ་འདྲས་ཀྱི་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད་མཁན་ལྐོག་ཟ་རུལ་སུངས་ཀྱི་ཤུགས་ཆེན་པོ་ཡོད་མཁན་དེ་འདྲས་རིགས་གཅིག་གཉིས་ཀྱི་མ་གཏོགས་ཡོད་མ་རེད། མང་བ་ད་ཁྲིམས་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་དེ་འདྲས་ཀྱི་ཐོག་ནས་འབྲེལ་བ་ཆགས་ནས་གཙང་མ་བཟོ་མ་ཐུབ་པ་དེ་འདྲའི་གནས་སྟངས་ཆགས་བསྡད་རེད། དེ་འདི་ཚོ་དེ་ང་ཚོ་ད་མུ་མཐུད་ནས་ད་ལྟ་འཛིན་སྐྱོང་གི་མཇུག་སྐྱོང་བྱེད་དགོས་རེད། འཛིན་སྐྱོང་གི་མཇུག་སྐྱོང་བྱས་ཚར་བའི་རྗེས་ལ་ཚུར་སྤྱི་འཐུས་རྒྱུན་ལས་ལ་གནང་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པ་ལ་བཏང་། ཨ་ནི་སྐབས་དགུ་པ་གི་ཐོག་ནས་དེ་ལ་བསྐྱར་ཞིབ་བྱས་ནས་འགྲིག་པ་དེ་ཚོ་འགྲིག་པ་བྱས། འོ་མ་འགྲིག་པ་དེ་ཚོའི་ཐོག་ནས་དྲི་བ་བཏང་དགོས་ཡ་དང་བདའ་འདེད་ག་རེ་བྱེད་དགོས་ན་དེ་བྱེད། ཨ་ནི་དེའི་དུས་ཚོད་རྩ་ནས་འགྲིག་མ་ཐུབ་པ་དེ་འདྲ་བྱུང་སོང་ན་འོ་ལམ་སྟོན་བྱས་ནས་ད་མ་འོངས་པ་འདི་འདྲའི་ཐོག་ནས་འགྲིག་པ་བཟོ་དགོས་ཀྱི་འདུག་ཟེར་ནས་ལམ་སྟོན་བྱེད་འགྲོ་དགོས་རེད། དེ་དེ་འདྲ་བྱས་ནས་ད་སྐོར་ར་བརྒྱབ་ནས་འགྲོ་ཡ་གི་གནས་སྟངས་ཆགས་བསྡད་རེད། ལགས་སོ། དེ་ནས་བཀའ་འདྲི་ཞུ་ཡ་གཙོ་བོ་གཅིག་དེ་ད་རིང་མཇུག་བསྡོམས་གསུང་བཤད་ནང་ལ་ཡ་ཚོགས་གཙོ་མཆོག་གིས་ད་ལྟ་བཀའ་སྤྱི་བཞུགས་མོལ་གྱི་ཐོག་གཅིག་གི་ཐོག་ནས་ད་མ་འོངས་པ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་ཕེབས་ཡོང་དགོས་རེད་གསུངས་པ་རེད། དེ་ཡང་ཅིག་ད་ལྟ་ཡང་དུས་ཚོད་དེ་འདྲ་ཅིག་ལ་ཡང་ཅིག་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་ན་ལས་འགུལ་དེ་འདྲ་ཡོང་ཡས་ཀྱི། རེད། ད་ལྟ་གཙོ་བོ་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་རང་གི་ཐོག་ནས་ལས་འགུལ་ཟེར་ན་མི་འདུག་གང་ལྟར་བོད་དོན་ཞུ་གཏུག་བྱེད་དགོས་ཡ་གི་ད་ཅི་གནས་ཚད་འདྲ་བོ་དེ་ཚོ་མཐོ་རུ་གཏོང་དགོས་ཡ་དེ་མཐོང་གི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ད་ལོ་གཅིག་ནང་ལོགས་ལ་ང་ཚོ་རྩ་བའི་སྤྱི་འཐུས་རྒྱུན་ལས་ཀྱི་འགན་འདྲ་ཅིག་ཁུར་ནས་གྲོས་ཚོགས་འཐུས་མི་ཐུག་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ཨ་ནི་ཁོ་བརྒྱུད་ལམ་གཞན་པའི་ཐོག་ལ་ཨ་ནི་འབོད་སྐུལ་ཞུ་ཡ་དེ་འདྲས་ཀྱི་ཐོག་ནས་ད་ད་ལྟ་བར་གནང་བསྡད་རེད། ད་ད་ལྟའི་དུས་ཚོད་ལ་ད་མ་འོངས་པ་ང་ཚོ་གཞི་འདྲ་ཅིག་ཟིན་ནས་དེའི་ཐོག་ལ་ད་སྤྱི་འཐུས་ཚང་མ་མཉམ་ཞུགས་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་ལྷག་པར་དུ་མང་ཚོགས་ཀྱི་ཐོག་ནས་མཉམ་ཞུགས་བྱེད་ཐུབ་ཡ། དེ་འདྲས་ཀྱི་ད་ང་ཚོ་གོ་སྐབས་ཅིག་བསྐྲུན་དགོས་ཡ་ཡིན་ཏེ། ང་ཚོ་བཞུགས་མོལ་ཚོགས་འདུའི་ནང་ལོགས་ལ་ད་མངའ་སྡེ་རེད། དཔེར་ན་ང་ཚོ་རྒྱ་གར་འདྲ་བོ་ཡིན་ན་མངའ་སྡེ་རེད། དབུས་རེད། དེ་ཚོ་གི་ཐོག་ནས་གྲོས་ཚོགས་འཐུས་མི་རེད། ཨ་ནི་འབྲེལ་ཡོད་ཀྱི་ད་ཅི་གསར་འགྱུར་བཀོད་མཁན་མི་སྣ་རེད། དེ་ག་ནང་བཞིན་གྱི་ད་མཁྱེན་མཁན་མི་སྣ་དེ་འདྲ་ཡོད་རེད་པ། ད་ཅི་ཞིབ་འཇུག་བྱེད་མཁན། ལྷག་པར་དུ་བོད་དོན་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱི་མི་སྣ་དང་གནད་ཡོད་དེ་ཚོ་ཐུག་ཐུབ་ཡ་དང་དེ་ཚོ་ཐོག་ལ་ང་ཚོ་བོད་ནང་གི་གནས་ཚུལ་རེད། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་རེད། དེ་ཚོ་དེ་ཁ་གསབ་བྱེད་ཐུབ་ཡ་གི་ ད་ང་ཚོ་དམིགས་ཚད་འདྲ་ཅིག་ཟིན་དགོས་ཡོད་རེད་བ། དེ་གཅིག་བྱས་ཏེ་དེ་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་ཡིན་ན་ཡང་ད་ང་ཚོ་ད་ལྟ་བར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་གྲོས་ཚོགས་ཁག་རེད། དེ་མ་ཡིན་པའི་གཞུང་ནང་ལོགས་རེད། ཨ་ནི་སྒེར་པ་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཐོག་ནས་ད་ང་ཚོ་བློ་ཉེ་པོ་ཞེ་དྲག་གནང་གི་ཡོད་རེད། ད་དེ་ཚོ་དེ་ད་མ་འོངས་པའི་ཅིག་ད་འགྱུར་བ་འགྲོ་བ་འདི་ད་མར་རྒྱུན་མཐུད་ཐུབ་ཡག་གི་མུ་མཐུད་ནས་ད་ང་རང་ཚོ་ལ་ཅིག་རྒྱབ་སྐྱོར་ཡོང་ཐུབ་ཡག་གི་འབད་བརྩོན་དེ་བྱེད་དགོས། ད་འདི་གནས་ཚུལ་དཔེ་གནས་སྟངས་ད་འདི་གནས་སྟངས་ཀྱི་ཐོག་ནས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཚོ་ཅིག་ཡོང་ཐུབ་ཡག་ལ་འོང་གྲོས་ཚོགས་ཀྱི་འཐུས་མིའི་ཐོག་ནས་ག་རེ་བྱས་འདུག་ལས་འགུལ་གྱི་ཐོག་ནས་རེད། ཞུ་འབོད་ཀྱི་ཐོག་ནས་ག་རེ་བྱས་དེ་ཚོ་དེ་ང་ཚོ་ད་གོ་བསྡུར་བྱས་ནས་ང་ཚོ་ཡིག་ཆ་འདྲ་བོ་ཅིག་གཏན་འབེབས་བྱེད་ཐུབ་ཡོད་རེད། དེའི་ནང་ལོགས་ལ་ཡིག་ཆ་གཏན་འབེབས་བྱས་པའི་དེའི་ནང་ལོགས་ལ་ད་འོང་བཀའ་སྤྱི་གཉིས་ཀྱི་ཐོག་ནས་ཅིག་བོད་དོན་ཞུ་གཏུག་བྱེད་དགོས་ཡ་དང་དེ་འདྲས་ཀྱི་ཐོག་ནས་གོ་བསྡུར་བྱེད་དགོས་ཡ་རིགས་ཅིག་འདུག་དེ་ཚོ་ད་བཀའ་སྤྱི་གཉིས་མཉམ་དུ་གོ་བསྡུར་བྱས་ནས་རིམ་པས་ཐག་གཅོད་ཡོང་ཡ་ཅིག་རེད་བ། ད་ལྟ་ངས་གསལ་པོ་ཞུ་ཐུབ་ཡ་མི་འདུག་ལགས་སོ། མཐའ་མ་དེ་ལ་ཡ་ད་རིང་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་སྤྱི་འཐུས་ཚོགས་གཙོ་མཆོག་ནས་ད་ལྟའི་ད་ལས་བསྡོམས་གྲོས་ཚོགས་སྤྱི་ཡོངས་དང་འབྲེལ་བའི་ཐོག་ནས་ཨ་ནི་སྙིང་བསྡུས་ཅིག་ག་རེ་གསུངས་གནང་ཡོད་ན་ཞུ་གི་ཡིན། རེད། ད་ང་ཚོ་ལས་བསྡོམས་ཀྱི་གྲོས་ཚོགས་ད་ང་ཚོ་ཕྱི་ཟླ་9་པའི་གི་གྲོས་ཚོགས་དེ་ཆགས་བསྡད་རེད་བ། ད་ལྟ་ང་ཚོ་གྲོས་ཚོགས་ལས་ཉིན་དགུ་བསྐྱངས་ཡོད་རེད། དེའི་ནང་ལོགས་ལ་གཙོ་བོ་ད་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ལས་དོན་རྩོམ་ཕྱོགས། དཔེར་ན་ཤེས་ཡོན་གྱི་ཐོག་ནས་ན་འདྲ། འཕྲོད་བསྟེན་གྱི་ཐོག་ནས་ན་འདྲ། ཨ་ནི་གཞིས་ཆགས་སྲ་བརྟན་གྱི་ཐོག་ནས་ན་འདྲ། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གི་ཐོག་ནས་ན་འདྲ། དེ་ག་ནང་བཞིན་གྱི་ད་བོད་དོན་དྲིལ་བསྒྲགས་བྱེད་སྟངས་ཀྱི་ཐོག་ནས་ན་འདྲ། གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་དེ་ནང་ལོགས་ལ། ད་དེ་ཚོ་ཚང་མ་ང་ཚོ་ཅིག་བོད་དོན་ལ་ཐུགས་སྣང་གནང་མཁན་ཟེར་ན་མི་འདུག་ང་ཚོ་བོད་མི་གི་སྤྱི་ཚོགས་རང་གི་ཐུགས་སྣང་གནང་ཐུབ་པ་ཡིན་ན། ཏན་ཏན་གྱི་ད་སོ་སོའི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་བྱེད་ཀྱི་འདུག་དེ་ཚོ་གསལ་པོ་ཞེ་པོ་ཅིག་ཤེས་རྟོགས་ཡོང་ཐུབ་ཀྱི་རེད། དེ་འདྲ་གི་ཐོག་ནས་ད་སོ་སོ་ལ་ཅིག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་ཟེར་ན་མི་འདུག་ད་བོད་ནང་གི་གནས་སྟངས་ཟེར་ན་མི་འདུག་གང་ལྟར་ང་ཚོ་བོད་རང་གི་ད་ཆབ་སྲིད་ཀྱི་འཐབ་རྩོད་ཀྱི་གནས་སྟངས་ཀྱི་ཐོག་ནས་ཅིག་ཁ་གསལ་པོ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེའི་ཐོག་ནས་ད་སོ་སོས་ག་རེ་བྱས་འདུག་སོ་སོ་སྒེར་སོ་སོའི་ངོས་ནས་ག་རེ་ཞུ་ཐུབ་ཡ་འདུག་ཟེར་སྦྱོར་བ་དེ་འདྲས་ཀྱི་ཐོག་ནས་བསམ་བློ་སླེབས་ཐུབ་ཡ་གི་གནས་སྟངས་ཆགས་ཏེ་དེ་ཚོ་དེ་ཐུགས་སྣང་གནང་ཐུབ་ན་ཡག་མི་འགྲོ་བསམ་གྱི་ཡོད་རེད། དེ་མ་གཏོགས་པའི་འོ་ང་ཚོ་གྲོས་ཚོགས་ནང་ལོགས་ལ་མཚམས་རེ་ད་མི་45་ཡོད་རེད། བཀའ་བློན་རྣམ་པ་བརྩིས་ན་ད་50་ཡར་མར་ཅིག་ཆགས་འགྲོ་གི་ཡོད་རེད། ད་བསམ་ཚུལ་མ་མཐུན་པ་ཡོད་ཤག་ཤག་རེད་བ་ལ། བསམ་ཚུལ་ད་ང་ཚོ་བོད་པའི་དཔེ་ལེན་ན་ག་རེ་མི་30་བསམ་པ་30་མཛོ་30་རྭ་ཅོ་60་ཟེར་གྱི་ཡོད་རེད། བསམ་ཚུལ་མ་མཐུན་པ་ཡོང་གི་ཡོད་རེད། བསམ་ཚུལ་མ་མཐུན་པ་ཡོང་བའི་དུས་ཚོད་ལ་ཡ་གི་གོ་བསྡུར་གཞུང་བཤད་ག་རེ་བྱེད་ཀྱི་འདུག་དེ་ལ་གོ་བསྡུར་ཐག་གཅོད་ག་རེ་བྱས་སོང་། དེ་ཚོའི་ཐོག་ལ་ཨ་ནི་ཐུགས་སྣང་གནང་ཐུབ་པ་ཡིན་ན་ཁོ་འོ་མང་ཚོགས་ཀྱི་ཐོག་ནས་ཁོ་ལྷིང་འཇགས་པོ་ཅིག་དང་ང་ཚོ་སྒྲིག་འཛུགས་ལ་ད་ཡིད་ཆེས་དང་བརྩི་བཀུར་ཤུགས་ཆེ་ཡོང་གི་རེད་བསམ་གྱི་འདུག་ལགས་འོང་། འདི་ཞུ་ཡ་ཡིན། ལགས་སོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ད་རིང་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ། ད་ག་ཡིན། ལགས་སོ། ཐུགས་རྗེ་ཆེ།